ངའི་ལོ་རྒྱུས་འདི་འདྲ་རེད། ཕལ་ཆེར་ང་ལོ་13 14 15 དུ་ནས་བོད་ལྷ་ས་ཡ་བོད་གཞུང་གི་ནམ་རྒྱུན་མཛད་སྒོའི་ས་ལ་ཡ་ཅིག་སྟོན་མོ་བཤམས་ཡག་དེ་ཚོ་ཤ་མང་པོ་བཞག་ཡོད་རེད། དེ་ངས་མེད་པ་བཟོས་ཡིན། མཛད་སྒོའི་ཅིག་སྟོན་མོ་བྱ་རྒྱུ་ཚང་མ་ལོག་བཀག་སྐྱོང་བྱ་ཅིག་དེ་དུས་ནས་བཟོས་ཡིན། དེ་ནས་རྒྱ་གར་ལ་སླེབས་ནས་54ལོ་ལ་ཡ་རེད། 54རེད། མ་རེད། 59ལོར་རྒྱ་གར་སླེབས་རེད་བ། 64རེད་ཤག 59ལོར་རྒྱ་གར་སླེབས། 64ལོ་ལ་ཡ་ང་ཨ་ནི་ཤ་སྤངས་པ་ཡིན། ཤ་སྤངས་ནས་ཟླ་བ་20ཐམ་པ། ཟླ་བ་20ལྷག་ཙམ་ད་གང་ལྟར་ལོ་གཅིག་ལྷག་ཙམ་རིང་ལ་ཡ་ཤ་སྤངས་བྱས་བསྡད་པ་རེད། དེ་ནས་ང་ན་བ་རེད། མཁྲིས་པ་ན་བྱས། དེ་ནས་ད་མཁྲིས་རྡོ་ཆགས་ཡག་འགོ་དེ་ནས་ཚུགས་ཤག་དེ་ད་ལོ་ཁ་ཤས་གོང་ལ་ཡ་གཞུག་གུ་ད་མཁྲིས་རྡོ་མང་པོ་ཞེ་པོ་ཆགས་བྱས་མཁྲིས་པ་སྟོན་རྒྱུ་ཁེལ་བ་རེད། ས་འདུག་ཟེར་ནས་དེ་དུས་ད་མཁྲིས་པ་ཤུགས་ཆེན་པོ་ཞེ་པོ་ཅིག་ན་ཨ་ནི་ད་བོད་པའི་ཨེམ་ཆི་དང་ད་ག་ནང་བཞིན་ག་འདྲ་ཕྱི་རྒྱལ་གྱི་ཨེམ་ཆི་ཁ་འཇག་ལོག་གི་ཨེ་ད་དེ་སྔའི་ད་ནམ་རྒྱུན་ཤ་ཟ་གི་རེད། ད་ད་ག་ག་སོང་རེད། ལྟོ་ཆས་ཟ་སྟངས་དེ་བྱས་ན་ཡག་གི་རེད། འོ་འདུག་བཤད་སོང་།